ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ཡུལ་གྱི་ནང་ལ་ཆིབས་བསྒྱུར་མ་གནང་བའི་སྔོན་དེར། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་གྱི་མཇུག་བསྡོམས་ཉིན་མོ་དེ་ལ་མི་མང་ལ་གལ་ཆེའི་བཀའ་སློབ་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ཕྱི་ཚེས་27ཉིན་མོ་ལ་དྭགས་ལྕོག་ལམ་གསར་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་སྐབས། ལ་དྭགས་ཀྱི་ཡུལ་མི་རྣམས་དང་། དེ་གར་ཡོད་པའི་བོད་ཕྲུག་ཁྱིམ་སྡེའི་ཡན་ལག་སློབ་གྲྭའི་སློབ་ཕྲུག་རྣམས་དང་། དེ་བཞིན་དེ་གར་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་བསོད་ནམས་གླིང་གི་སེར་སྐྱ་མི་མང་བཅས་ཀྱིས་དད་གུས་ཆེན་པོས་ཕེབས་བསུ་ཞུས་པའི་རྗེས། བོད་ཕྲུག་ཁྱིམ་སྡེའི་རྩེད་ཐང་སྟེང་ནས་༸གོང་ས་མཆོག་གིས། བོད་ཀྱི་ཆབ་སྲིད་ཀྱི་དུས་འགྱུར་གནས་སྟངས་ཀྱི་སྐོར་ལ་བཀའ་སློབ་གནང་སྟེ། བོད་མི་རྣམས་བཙན་བྱོལ་བ་ཆགས་རྐྱེན་ནི་བོད་རིགས་ནང་ཁུལ་མི་མཐུན་པའི་ནང་འཁྲུག་ལྟ་བུ་ཞིག་ནས་བྱུང་བ་མ་ཡིན་པར། གཞན་གྱི་བཙན་དབང་གི་འོག་ནས་བཟོད་ཐབས་དཀའ་བའི་གནས་སྟངས་ཤིག་ལས་བྱུང་བ་ཡིན་པ་དང་། ད་ཆ་བཙན་བྱོལ་བོད་མི་རྣམས་ལ་རང་གི་ཐོབ་ཐང་རྩོད་ལེན་གྱི་ལས་འགན་ཆེན་པོ་ཞིག་ཡོད་པ་བཀའ་གནང་འདུག། ང་ཚོ་བཙན་བྱོལ་བ་དེ་གི་དེ་ང་རང་ཚོའི་ཐོབ་ཐང་ཅིག་རྩོད་ཡག་ཆེད་དུ་ད་ང་ཚོ་ཨ་ནི་རང་དབང་ལུང་པའི་ནང་ལ་ད་ཚུར་སླེབས་པ་རེད། རང་དབང་ལུང་པའི་ནང་སླེབས་ནས་ང་རང་ཚོའི་ཐོབ་ཐང་རྩོད་ཡག་གི་ལས་ཀ་ཅིག་ང་ཚོའི་ཕྲག་པ་ལ་ཡར་བབས་བསྡད་ཡོད་རེད། ཨ་ནི་བོད་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོ་ལ་ཡང་རེ་བ་བཅོལ་བཞག་པ་དེ་ད་སྒྲུབ་ཡག་གི་ལྷག་བསམ་རྣམ་དག་ཐོག་ནས་ད་འབད་རྩོལ་མི་རབས་ནས་མི་རབས་ལ་མར་བྱེད་ཡག་ཅིག་ད་དམིགས་ཡུལ་དེ་འདྲ་ཅིག་ང་ཚོ་བཟུང་བསྡད་ཡོད་རེད་ལ། ད་འདས་པའི་ལོ་འདིའི་རིང་ལ་ང་ཚོ་གྲུབ་འབྲས་ག་ལ་གང་འཚམ་བྱུང་བསྡད་ཡོད་རེད། ཡང་༸གོང་ས་མཆོག་གིས་བོད་ཀྱི་གཞོན་སྐྱེས་མི་རབས་གསར་པ་ཚོར་དམིགས་བསལ་བཀའ་སློབ་ཕེབས་དོན་དུ། ད་ང་ལོ་70ནང་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་འདི་དེ་ད་ངའི་མི་ཚེ་རྫོགས་པའི་ཁ་ཐུག་ནས་ཁྱེད་རང་ཚོ་གཞུག་གུ་མཐུད་མིན་དེ་ད་ཤེས་སོང་། རིག་པ་སྒྲིམ་ཤོག་གཟབ་གཟབ་བྱས། སློབ་སྦྱོང་ཡག་པོ་བྱས། ཤེས་སོང་། བུ་བུ་མོ་དབྱེ་བ་ཡོད་མ་རེད། ཁྱེད་རང་ཚང་མ་ལ་སློབ་སྦྱོང་ཧུར་བརྩོན་བྱས་བྱས། མ་འོངས་པ་ལ་བོད་མི་དངོས་གནས་རང་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་ཅིག་ཨ་ནི། དེའི་བརྒྱུད་པ་འཛིན་མཁན་གྱི་ང་ཚོ་མི་རིགས་ཆགས་བསྡད་ཡོད་རེད། དུས་རབས་20པ་དང་དུས་རབས་21པའི་ནང་ལ་ཊི་བེ་ཊན་ཟེར་ཡག་དེ་འཛམ་བུ་གླིང་ཚང་མ་ལོག་ལ་ཡ་གོ་ཐུབ་ཡག་ཅིག་ང་ཚོ་ཆགས་བསྡད་ཡོད་ད། མཐའ་དོན་དུ་༸གོང་ས་མཆོག་གིས་བོད་ཀྱི་གནས་སྟངས་ཇི་ལྟར་འགྱུར་མིན་ལ་མ་ལྟོས་པར། བོད་བརྒྱུད་ནང་བསྟན་ཡུན་གནས་ཡོང་རྒྱུར་འབྱུང་འགྱུར་ཧི་མ་ལ་ཡའི་རི་རྒྱུད་མི་མང་ཚོར་ལས་འགན་ཆེན་པོ་ཞིག་ཡོད་པའི་སྐོར་བཀའ་སློབ་གནང་འདུག། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་གལ་ཆེན་པོ་ཞིག་རེད། བོད་ཀྱི་གནས་སྟངས་དེ་གལ་ཏེ་ངེས་མེད་གནས་ཚུལ་ཐབས་སྐྱོ་པོ་ཞིག་ཆགས་པ་ཡིན་ན། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་མི་མང་དེ་ཡིན་མ་གཏོགས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཀྱང་ཏོག་ཙམ་གལ་ཆེན་པོ་ཞིག་རེད། ཨབ་གྷ་ནི་སི་ཐན་ཡུལ་གྱི་ནང་ལ་སྲིད་འཛིན་འོས་འདེམས་བྱས་ཟིན་པ་དེ་ལ་གྲུབ་འབྲས་ལེགས་ཉེས་ཇི་བྱུང་འདིས་སྲིད་འཛིན་ཨོ་བྷ་མ་སྲིད་གཞུང་གིས་ཨབ་གྷ་ནི་སི་ཐན་གྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལམ་ལྷོང་ཡོང་མིན་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་བྱེད་ངེས་ཡིན་པ་རེད། ཉེ་ལམ་ཨབ་གྷ་ནི་སི་ཐན་ནང་རྒྱལ་ཡོངས་སྲིད་འཛིན་འོས་འདེམས་བྱས་པ་དེ་འོས་ཤོག་གྲངས་བཤེར་བྱེད་བཞིན་ཡོད་པ་དང་། ཡིན་ན་ཡང་ད་དུང་ཡང་སྲིད་འཛིན་ལས་ཐོག་པ་སྐུ་ཞབས་ཧ་མིད་ཀར་ཛའི་ལ་འགོག་རྐྱེན་གང་ཡང་མེད་པའི་ཐོག་ནས་རྒྱལ་ཁ་སོན་རྒྱུའམ། ཡང་ན་ཁོང་གི་ཁ་གཏད་དེ་སྔའི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་ཨབ་དུ་ལ་ཨབ་དུ་ལ་མཉམ་དུ་སླར་ཡང་འོས་བསྡུའི་བརྒྱུད་རིམ་གཉིས་པ་ཞིག་བྱེད་དགོས་མིན་གསལ་ཁ་གང་ཡང་མེད་པ་རེད། ད་ཆ་འོས་ཤོག་གྲངས་བཤེར་བྱེད་བཞིན་པའི་སྐབས་ཕྱོགས་གཉིས་ཀས་མགོ་བདེ་དྲན་འཕྲུལ་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་སྣ་མང་ཞིག་བྱེད་རེས་བྱེད་ཀྱི་ཡོད་པ་དང་། དུས་མཉམ་དུ་ཟླ་བ་འདིའི་ཕྱི་ཚེས་20ཉིན་འོས་བསྡུ་དངོས་གཞི་བྱས་པ་ནས་བཟུང་། ཕྱོགས་གཉིས་ཀས་གཡོ་རྫུན་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་རིགས་ལྡབ་གཉིས་ཀྱིས་ཇེ་མང་དུ་ཕྱིན་ཡོད་པའི་ཁར། རྙོག་ཟིང་ཆེ་བའི་ནག་གཟུགས་དེ་རིགས་ལ་འགྲིག་འཇགས་ཡོང་རྒྱུར་དུས་ཡུན་མང་པོ་ཞིག་འགོར་སྲིད་པ་ཙམ་མ་ཟད། རྒྱུ་མཚན་དེའི་རྐྱེན་པས་མཐའ་མ་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཕྱིར་བསྒྲགས་བྱེད་རྒྱུ་དེ་ཡང་དུས་འགྱངས་བྱེད་དགོས་རྒྱུ་ཆགས་སྲིད་པའི་གནས་ལ་གྱུར་ཡོད་འདུག། དེའི་བར་ན་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་པའི་ཨབ་གྷ་ནི་སི་ཐན་གནད་དོན་ཐོག་མཁས་པ་ཚོས་གཡོ་སྒྱུ་དྲན་འཕྲུལ་བྱས་པའི་ནག་གཟུགས་དེ་རིགས་ཀྱིས་གལ་གནད་རང་བཞིན་ཆེ་བའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་སྤྱི་ཡོངས་ལ་དོགས་གཞི་ཆེན་པོ་ཞིག་ཡོང་སྲིད་པ་བཅས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་ཕྱོགས་མཚུངས། ཉེ་དུས་བྱས་པའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་དེས་རྒྱལ་སྤྱིའི་མཐུན་གྲོགས་ཡུལ་གྲུ་ཚོས་རྒྱལ་ཁབ་དེའི་མིང་དོན་མཚུངས་པའི་དམངས་གཙོའི་ཁ་ཕྱོགས་ལ་ཁ་ལོ་བསྒྱུར་རྒྱུའི་མཐའ་མའི་ཐབས་ལམ་ཞིག་ཡིན་པ་ཡང་ཆབ་སྲིད་མཁས་པ་ཚོས་བརྗོད་ཀྱི་ཡོད་འདུག། རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་བྷུ་རུ་ཀིང་སི་ཆབ་སྲིད་ཉམས་ཞིབ་ཁང་གི་མཁས་པ་བྷུ་རུ་སི་རེ་ཌལ་ཡིས་ཨབ་གྷ་ནི་སི་ཐན་དང་འབྲེལ་བའི་གནད་དོན་ཐོག་ཨོ་བྷ་མ་སྲིད་གཞུང་ལ་སློབ་སྟོན་གནང་གི་ཡོད་པ་རེད་འདུག། That this really is the last ཨབ་གྷ་ནི་སི་ཐན་གྱི་དཀའ་རྙོག་དེ་སེལ་རྒྱུ་ལས་ད་ཕན་ང་ཚོར་གོ་སྐབས་ཐེངས་གསུམ་རག་སོན་བྱུང་ཡོད་སྟབས། ད་རིང་གི་གོ་སྐབས་དེ་མཐའ་མ་ཞིག་རེད་སྙམ་གྱི་ཡོད། ལོ་རབས་90པའི་ནང་དང་ཡང་ཕྱི་ལོ་2001གི་རྗེས་ཡུལ་དེ་སྲ་བརྟན་ཡོང་ཐབས་ལས་གོ་སྐབས་གཉིས་རག་ཡོད་པ་དེ་གཉིས་ཀ་ལ་བཟང་ཕྱོགས་ཀྱི་གྲུབ་འབྲས་གང་ཡང་བྱུང་མེད་པ་རེད། སྐུ་ཞབས་བྷུ་རུ་སི་རེ་ཌལ་ཡིས་མུ་མཐུད་དེ་བརྗོད་དོན་བྱས་ན། ཨོ་བྷ་མ་སྲིད་གཞུང་གིས་དམག་འཐབ་ལམ་ལྷོང་མེད་པ་ཞིག་རྒྱུན་འཛིན་བྱས་ཡོད་པ་ལྟར། ད་ཆ་ཨབ་གྷ་ནི་སི་ཐན་ནང་ཡོད་པའི་དྲག་སྤྱོད་པ་ཚོར་ཕར་རྒོལ་གྱི་ཐབས་ཇུས་ལག་བསྟར་བྱེད་བཞིན་པ་དེ་རྣམས་ལ་རྒྱལ་ཁ་སོན་རྒྱུ་ཡོད་ལུགས་ཨ་མི་རི་ཀའི་གཞི་རིམ་མི་མང་ཚོར་ཡིད་ཆེས་གདེང་འཇོག་བསྐྲུན་དགོས་རྒྱུའི་དཀའ་ངལ་འཕྲད་བཞིན་ཡོད་པ་རེད། གོང་ཞུས་དྲི་བ་དེ་ཉིད་ལ་ཉེ་དུས་བྱས་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་དེ་ནས་ ལན་འདེབས་ཁ་གསལ་བོ་ཞིག་རག་སོན་བྱུང་རྒྱུ་ཡིན་པ་ཡང་མཁས་དབང་ཚོས་བརྗོད་ཀྱི་ཡོད་ཅིང་། གལ་ཏེ་སྲིད་འཛིན་འོས་བསྡུའི་ལས་འགུལ་ནང་འགྲན་ཞུགས་གནང་མཁན་གྱི་འོས་མི་གཙོ་བོ་གཉིས་ལ་སྤྱི་ཡོངས་ཀྱི་འོས་གྲངས་50%མ་སོན་པ་ཡིན་ན་ཁོང་གཉིས་ལ་ཐབས་ཤེས་གཉིས་ཡོད་པ་རེད། ཐབས་ཤེས་དེ་གཉིས་ནི་ཡང་ན་ཁོང་གཉིས་བར་གྲོས་འཆམ་བྱུང་བའི་ཐོག་ནས་ཆབ་སྲིད་དབང་ཆ་མཉམ་སྤྱོད་བྱེད་རྒྱུ་དང་། གལ་ཏེ་དེ་མ་བྱུང་བ་ཡིན་ཚེ་འོས་བསྡུའི་བརྒྱུད་རིམ་གཉིས་པ་ཞིག་བྱེད་དགོས་པ་ཞིག་རེད། གནས་སྟངས་ཇི་འདྲ་ཞིག་བྱུང་མིན་ལ་མ་ལྟོས་པར་གལ་ཏེ་སྲིད་འཛིན་གྱི་འོས་མི་གཉིས་བར་འོས་བསྡུ་རིམ་པ་གཉིས་པ་ཞིག་མ་བྱས་པ་ཡིན་ན། ཡིད་བརྟན་མེད་པའི་ཨབ་གྷ་ནི་སི་ཐན་གྱི་དམངས་གཙོའི་འཕེལ་རིམ་ལ་མི་མང་ཚོས་ཡིད་ཆེས་གདེང་འཇོག་ཆེ་བ་བསྐྲུན་ཐུབ་རྒྱུ་ཡིན་པ་དང་ཆབས་ཅིག་ཨོ་བྷ་མ་སྲིད་གཞུང་གིས་ཁ་ཆེ་དྲག་འཐབ་པ་ཚོ་རྩ་གཏོར་གཏོང་རྒྱུའི་ལས་འགུལ་དེ་ཡང་ལམ་ལྷོང་ཡོང་གི་ཡོད་པའི་རྣམ་པ་ཞིག་མངོན་གསལ་ཆགས་རྒྱུ་ཡིན་པ་སྲིད་དོན་དཔྱད་ཞིབ་པ་ཚོས་སྔོན་དཔག་བྱེད་ཀྱི་ཡོད་པ་རེད་འདུག།